རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱིས་ཞུས་པ། ཀྱེ་སློབ་དཔོན་ཆེན་པོ་ལ། བདག་དང་མ་འོངས་པའི་དད་པ་ཅན་རྣམས་ཀྱི་དོན་དུ་དུས་གསུམ་གྱི་བདེ་བར་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབ་པ། ཚེ་འདིར་བར་ཆད་སེལ་བ། ཕྱི་མ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ། ནང་ནུབ་ཏུ་གསོལ་བ་འདེབས་པའི་ཆོས་ཤིག་ཞུ་ཞེས་ཞུས་སོ། གུ་རུའི་ཞལ་ནས་རྒྱལ་པོ་ཆེན་པོ་ལེགས་པར་གསོན་ཅིག་ཅེས་གསུངས་སོ། ཨེ་མ་ཧོ། སངས་རྒྱས་བསྟན་པ་མི་འཇིག་བསམ་ཡས་ལ། ཁྱད་པར་འཕགས་པའི་བསྟན་པ་རྣམ་གསུམ་གྱི། སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་འདིར། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ཅན། བསྟན་པ་རིན་པོ་ཆེ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། འོག་མིན་ལྷུན་གྱིས་གྲུབ་པའི་ཕོ་བྲང་དུ། དུས་གསུམ་བདེ་བར་གཤེགས་པའི་དགོངས་པ་ཡིས། མ་དྲོས་འགྲོ་དྲུག་འཁོར་བ་ལོག་པ་ལས། འགྲོ་དྲུག་སེམས་ཅན་སྡུག་བསྔལ་ཉམ་ཐག་སེལ། ཐུགས་རྗེ་ངོ་མཚར་ཅན་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ལྕང་ལོ་ཅན་གྱི་ཕོ་བྲང་དམ་པ་རུ། དེ་བཞིན་གཤེགས་པ་ཐམས་ཅད་བཀའ་དྲིན་གཟིགས། ཞི་བྱེད་དབང་དྲག་ཕྲིན་ལས་རྣམ་བཞི་ཡིས། ལོག་པ་ཐམས་ཅད་བསྟན་པ་འདུལ་བར་མཛད། དུས་གསུམ་བདེ་གཤེགས་རྣམས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེར། དེ་བུ་མ་དྲོས་འགྲོ་དྲུག་དྲག་པོའི་སྒྲོལ། སྲིན་མོ་མ་ཚུ་རྣམས་ལ་སྦྱོར་བར་མཛོད། གསང་སྔགས་བསྟན་པ་དང་པོ་དོན་ལྡན་ཅན། གདུལ་བྱ་ཁྱད་པར་ཅན་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སྐྱེ་འགག་མེད་པ་ཆོས་ཀྱི་སྐུ། ཆོས་རྣམས་རྣམ་དག་ཡེ་ནས་ལྷུན་གྱིས་གྲུབ། སངས་རྒྱས་ཐམས་ཅད་ཐུགས་ལས་སྐྱེས་པའི་ཡབ། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། བདེ་མོ་རྣམ་དག་ཞི་བའི་ཞིང་ཁམས། རྣམ་པར་སྣང་མཛད་ལོངས་སྤྱོད་རྫོགས་པའི་སྐུ། སྐུ་ཡི་རིགས་ཀྱི་རིགས་ཀྱི་སྐུ་ཆོས་སྐུ་བུདྡྷ་རཱ་ག་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས་ལྔ། རྡོ་རྗེ་སེམས་དཔའ་ལོངས་སྤྱོད་རྫོགས་པའི་སྐུ། ཐུགས་ཀྱི་རིགས་ཀྱི་རིགས་ཀྱི་སྐུ་ཆོས་སྐུ་རྡོ་རྗེ་རིགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ལྷོ་ཕྱོགས་དཔལ་ལྡན་མཛེས་པའི་ཞིང་ཁམས་སུ། ང་རྒྱལ་རྣམ་དག་མཉམ་ཉིད་ཡེ་ཤེས་ལྔ། རིན་ཆེན་འབྱུང་ལྡན་ལོངས་སྤྱོད་རྫོགས་པའི་སྐུ། ཡོན་ཏན་རིགས་ཀྱི་རིགས་ཀྱི་སྐུ་ཆོས་སྐུ་རིན་ཆེན་རིགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་སུ། བདེ་གཤེགས་རྣམ་དག་སོར་རྟོག་ཡེ་ཤེས་ལྔ། སྣང་མཐའ་ཡས་ལོངས་སྤྱོད་རྫོགས་པའི་སྐུ། གསུང་གི་རིགས་ཀྱི་རིགས་ཀྱི་སྐུ་ཆོས་སྐུ་པདྨ་རིགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། བྱང་ཕྱོགས་ལས་རབ་རྫོགས་པའི་ཞིང་ཁམས་སུ། ཕྲག་དོག་རྣམ་དག་བྱ་གྲུབ་ཡེ་ཤེས་ལྔ། དོན་ཡོད་གྲུབ་པ་ལོངས་སྤྱོད་རྫོགས་པའི་སྐུ། ཕྲིན་ལས་རིགས་ཀྱི་རིགས་ཀྱི་སྐུ་ཆོས་སྐུ་ཀརྨ་རིགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ཆོས་དབྱིངས་རོལ་པའི་གཞལ་ཡས་ཆེན་པོ་ན། ཉོན་མོངས་དུག་ལྔ་འཛིན་པའི་གདན་སྟེང་དུ། ཁྲོ་བོའི་རྒྱལ་པོ་ཆས་བཅུ་ཧེ་རུ་ཀ། རིགས་ལྔ་བདེ་གཤེགས་འདུས་པའི་འཁོར་གྱིས་བསྐོར། ཀུན་བཟང་ཧེ་རུ་ཀ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ཐུགས་རྗེ་རོལ་པའི་གཞལ་ཡས་ཆེན་པོ་ན། མ་དྲོས་གྲུབ་པའི་གཟིགས་པའི་གདན་སྟེང་དུ། མངོན་རྫོགས་རྒྱལ་པོ་ཆས་བཅུ་ཧེ་རུ་ཀ། ཡེ་ཤེས་ལས་གྲུབ་མ་མོའི་འཁོར་གྱིས་བསྐོར། ཆས་བཅུ་མ་མོའི་ལྷ་ཚོགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། དེ་ནས་སྒྲོལ་མཚོ་འབར་བའི་གཞལ་ཡས་ནས། མ་དྲོས་གྲུབ་པའི་གཟིགས་པའི་གདན་སྟེང་དུ། ཐུགས་རྗེ་དང་ནི་དཔལ་མཛད་ཧེ་རུ་ཀ། ཁྲག་འཐུང་ཁྲོ་བོ་འབར་བའི་འཁོར་གྱིས་བསྐོར། དཔལ་ཆེན་ཧེ་རུ་ཀ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། མཐིང་ནག་གཡས་ལས་དྲག་པོའི་གཞལ་ཡས་ནས། འཆིང་བྱེད་ཆུ་ཀླུང་བརྩེགས་པའི་གདན་སྟེང་དུ། འཇམ་དཔལ་དབྱེར་མེད་འདའ་ཁ་གཤིན་རྗེའི་གཤེད། ཞེས་པ་ཁྲོ་བོ་དྲེགས་པ་ཀུན་གྱི་སྐུ། གཤིན་རྗེ་གཤེད་པོ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། མ་དྲོས་མཚོ་དབང་གི་གཞལ་ཡས་ནས། དེ་ནས་པདྨ་བརྩེགས་པའི་གདན་སྟེང་དུ། དབང་གི་རྒྱལ་པོ་པདྨ་ཧེ་རུ་ཀ། པདྨ་རིགས་ཀྱི་ཁྲོ་བོ་རྣམས་ཀྱིས་བསྐོར། རྟ་མགྲིན་དབང་གི་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། བསྐལ་པ་མེ་ལྟར་འབར་བའི་གཞལ་ཡས་ནས། བུདྡྷ་དྲིལ་བུ་བརྩེགས་པའི་གདན་སྟེང་དུ། དཔལ་ཆེན་རྡོ་རྗེ་གཞོན་ནུ་དཔའ་བོའི་སྐུ། བདུད་འདུལ་ཁྲོ་བཅུ་ཁྲག་འཐུང་སྐུ་ཆེན་ཀུན་རྡོ་རྗེ་ཕུར་པའི་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། པདྨ་དབང་གི་གཞལ་ཡས་ཆེན་པོ་ན། མ་ཆགས་པདྨའི་ཕུར་པའི་གདན་སྟེང་དུ། བཅོམ་ལྡན་མགོན་པོ་ཡེ་ཤེས་ཚེ་དཔག་མེད། འཆི་མེད་ཚེའི་ལྷ་ཚོགས་རྣམས་ཀྱི་སྐུ། རྡོ་རྗེ་ཚེའི་ལྷ་ཚོགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། བདུན་ཁྲི་50་རོལ་པའི་གཞལ་ཡས་ནས། ཏི་ར་གཉྫ་ལ་བརྩེགས་པའི་གདན་སྟེང་དུ། ཡུམ་ཆེན་སྒྲོལ་མ་རྡོ་རྗེ་ཕག་མོའི་སྐུ། མ་མོ་མཁའ་འགྲོ་ལྷ་ཚོགས་འཁོར་གྱིས་བསྐོར། རྡོ་རྗེ་རྣལ་འབྱོར་མའི་ལྷ་ཚོགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། རྒྱ་གར་རྡོ་རྗེ་གདན་གྱི་ཕོ་བྲང་དུ། སྒྱུ་འཕྲུལ་སྟོན་པའི་འགྲོ་དོན་མཛད་ཅིང་། སྡེ་སྣོད་གསུམ་གྱི་བསྟན་པའི་རྒྱལ་མཚན་བཙུགས། ཉན་ཐོས་བྱང་ཆུབ་སེམས་དཔའི་འཁོར་གྱིས་བསྐོར། སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། དེ་ནས་ཁུ་བྱུག་ལྷའི་ཕོ་བྲང་དུ། ཐུགས་རྗེའི་སྟོབས་ཀྱིས་འགྲོ་བའི་དོན་ལ་བྱོན། རྒྱལ་བའི་དགོངས་པ་སྒྲུབ་རོགས་རང་གྲོལ་ཚེ། མཁའ་འགྲོ་སྡེ་ལྔ་མ་མོ་འཁོར་གྱིས་བསྐོར། སྤྲུལ་སྐུ་རྡོ་རྗེ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། བྱང་ནས་རི་བོ་རྩེ་ལྔའི་ཕོ་བྲང་དུ། སངས་རྒྱས་སྐུ་ཡི་སྤྲུལ་པ་འཇམ་དཔལ་དབྱངས། སྟེང་འོག་ཕྱོགས་བཞིར་སྐུ་ཡི་འགྲོ་དོན་མཛད། སྐུ་ཡི་བྱང་ཆུབ་སེམས་དཔའ་འཁོར་གྱིས་བསྐོར། འཕགས་པ་བྱམས་པ་ཆེ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། གནས་ཆེན་རུ་ཏ་ལའི་ཕོ་བྲང་དུ། སངས་རྒྱས་གསུང་གི་སྤྲུལ་པ་སྤྱན་རས་གཟིགས། སྟེང་འོག་ཕྱོགས་བཞིར་གསུང་གི་འགྲོ་དོན་མཛད། གསུང་གི་བྱང་ཆུབ་སེམས་དཔའ་འཁོར་གྱིས་བསྐོར། སྤྱན་རས་གཟིགས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། གནས་མཆོག་ལྕང་ལོ་ཅན་གྱི་ཕོ་བྲང་དུ། སངས་རྒྱས་ཐུགས་ཀྱི་སྤྲུལ་པ་རྡོ་རྗེ་འཛིན། སྟེང་འོག་ཕྱོགས་བཞིར་ཐུགས་ཀྱི་འགྲོ་དོན་མཛད། ཐུགས་ཀྱི་བྱང་ཆུབ་སེམས་དཔའ་འཁོར་གྱིས་བསྐོར། ཕྱག་ན་རྡོ་རྗེ་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། སྟེང་ཕྱོགས་རྣམ་པར་རྒྱལ་བའི་ཁང་བཟང་དུ། འཕགས་པ་བྱམས་པ་ཐུགས་རྗེ་གོང་མའི་ལྷ་དབང་བརྒྱ་བྱིན་གནས་སུ་གསང་སྔགས་སྦྱིན། ཚོམ་བུ་འབུམ་དང་བཅས་ཏེ་མངོན་སངས་རྒྱས། ལྷ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། འོག་ཕྱོགས་རྒྱ་མཚོ་ཆེན་པོའི་གཏིང་རིང་དུ། སྤྱན་རས་གཟིགས་ཐུགས་རྗེ་གོང་མ་ཡི། ཀླུ་ཆེན་བཞི་པོ་ནི་སངས་རྒྱས། ཚོམ་བུ་འབུམ་དང་བཅས་ཏེ་མངོན་སངས་རྒྱས། ཀླུ་ཡི་རིག་འཛིན་རྣམས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། རི་ཆེན་མེ་འབར་རྩེ་མོ་རུ། ཕྱག་ན་རྡོ་རྗེ་ཐུགས་རྗེ་དགོངས་པ་ཡི། རྒྱལ་པོ་རྫ་ཡི་ནི་སངས་རྒྱས། གང་ཟག་ལས་ཀྱི་མ་ལུས་བྱང་ཆུབ་ཏུ། མི་རིག་འཛིན་རྣམས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ནུབ་ཕྱོགས་ཨོ་རྒྱན་དབང་གི་ཕོ་བྲང་དུ། བདེ་གཤེགས་སྐུ་གསུང་ཐུགས་ཀྱི་སྤྲུལ་པ་སྟེ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་བྱོན། རིག་འཛིན་མཁའ་འགྲོ་མང་པོ་འཁོར་གྱིས་བསྐོར། པདྨ་འབྱུང་གནས་ཀྱི་ལྷ་ཚོགས་ལ་གསོལ་བ་འདེབས། པའི་མེ་མ་ཅན་ལ་གསོལ་བ་འདེབས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཡང་སྤྲུལ་དང་། དེ་དང་མ་ཅན་དག་དང་དུས་གསུམ་གྱི། ཕྱོགས་བཅུའི་སངས་རྒྱས་རིག་འཛིན་བྱང་སེམས་ལ། བདག་ཅག་ལུས་ངག་ཡིད་གསུམ་གུས་པ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཞེས་གསུངས་སོ། རྒྱལ་པོ་ཆེན་པོ་ཚེ་འདིའི་ཁེ་གྲགས་དང་འདུ་འཛིའི་དབང་དུ་མ་བཏང་བར་དུས་རྒྱུན་དུ་གསོལ་བ་ཐོབ། གསང་སྔགས་ཀྱི་རྩ་བ་དམ་ཚིག་ཡིན། དམ་ཚིག་གི་རྩ་བ་མོས་གུས་དང་བརྩོན་འགྲུས་ཡིན། འདི་གཉིས་ཀྱི་རྩ་བ་བླ་མ་དང་ཡི་དམ་ལ་གསོལ་བ་འདེབས་པ་ཡིན་པས། བརྩོན་འགྲུས་ཅན་གྱིས་ཉམས་སུ་བླངས་ན་ཚེ་འདིར་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པར་འགྱུར་ཞེས་གསུངས་སོ།